རྒྱལ་བའི་སྲས་མཆོག་མགོན་པོ་འཇམ་པའི་དབྱངས། བསྟན་པའི་རྩ་ལ་མཁས་བཙུན་ཞི་བ་འཚོ། ཁྲི་སྲོང་ལྡེ་བཙན་ཞབས་ལ་ཕྱག་འཚལ་ལོ། ལྷ་ཡི་སྲས་པོ་བསོད་ནམས་བདེ་གཤེགས། ས་ཆེན་སྐད་གཉིས་ལྡན་འདྲ་བྲལ། ཡེ་ཤེས་ཀྱི་འབྱུང་ལྷ་ལོ་མེ་ཏོག་ཅན། ངག་དང་ཡིད་གསུམ་ཞབས་ལ་ཕྱག། དཀོན་མཆོག་བླ་མ་བདེན་པ་མ་བོར། དེ་ལ་མཉན་ཡོད་འཇིག་རྟེན་ཉི་མ་སྟེ། ང་དང་ཆོས་ཀྱི་རྒྱལ་པོ་བཀྲ་ཤིས། ལྷ་ཡི་བླ་མ་ཞབས་ལ་ཕྱག་འཚལ་ལོ། ནོར་གྱི་འབྱོར་བ་ང་ལ་ལྷ་ཡི། མ་གོ་རིགས་ཀྱི་སེམས་དཔའ་ཡི་དངོས་ཤ། གངས་ཅན་གཉེན་གྱི་ལྷ་ཞིག་བརྩེ་ལྡན་ཚེ། མངའ་རིས་དགྲ་བཅོམ་ཞབས་ལ་ཕྱག། དགེ་བའི་བཤེས་གཉེན་ཕྱོགས་ལས་ཤེས་རབ། ར་ས་ཕྱོགས་ལས་དར་མ་རྒྱལ་མཚན་ཞེས། ནགས་དང་བསྟན་པའི་ཉི་མ་གྲོགས་པོ། སངས་རྒྱས་སྒོམ་པ་ཞབས་ལ་ཕྱག་འཚལ་ལོ། ཉག་ཆེན་རི་ཁྲོད་ཉི་མ་རྒྱལ་མཚན། མཚུངས་མེད་སྤྲུལ་ལོ་ཀུན་དགའ་སྨོན་ལམ་ཞབས། སྤ་ག་བླ་མ་གྲགས་པ་དཔལ་བཟང་། ཤངས་སྟོན་ཚུལ་ཁྲིམས་ཞབས་ལ་ཕྱག་འཚལ་ལོ། ཆོས་ལུང་ཀུན་ཤེས་གྲགས་པ་རྒྱལ་མཚན། བྱམས་པ་ཡར་ངོའི་རིན་ཆེན། ཐུགས་འཛིན་ཕྱོགས་བཅུར་རྒྱལ་བ་ཕྱག་ནི་ཚེ། ཀུན་དགའ་བློ་གྲོས་ཞབས་ལ་ཕྱག། སྟོབས་ཆེན་ཆེན་པོ་བརྩོན་འགྲུས་དཔལ་འབྱོར། འཁྲུལ་ཞིག་བདུད་དང་བདུད་ལ་སྨོད་པར་བྱེད། ངེས་པ་ཐམས་ཅད་མཁྱེན་པ་མཁྱེན་བརྩེ། དབང་ཕྱུག་རབ་བརྟན་ཞབས་ལ་ཕྱག་འཚལ་ལོ། ཁྱབ་བདག་མགོན་པོ་བསོད་ནམས་ཕྱོགས་ལས། རྩ་བའི་བླ་མ་མཁན་ཆེན་ཞྭ་ལུ་པ། གནས་གསར་ཆོས་ཀྱི་ཐུགས་བརྩེ་རབ་བརྟན། རིན་ཆེན་རྒྱ་མཚོ་གསུམ་ལ་ཕྱག་འཚལ་ལོ། གསུང་རབ་བྱེ་བའི་བདུད་རྩིའི་ལོ་འབྲས། མཆོག་གི་ཐུགས་བརྩེ་ཡོངས་འཛིན་རྣམ་གཉིས་ལས། ཆོས་འདི་བྲན་དུ་མངའ་བ་བློ་བཟང་དེ། སྐལ་བཟང་རྒྱ་མཚོ་ཉིད་ལ་ཕྱག་འཚལ། སངས་རྒྱས་དགོངས་པའི་རྗེས་སུ་གནང་མཁན། བཤེས་གཉེན་ཆེན་པོ་བསོད་ནམས་ཡེ་ཤེས། ཐམས་ཅད་མཁྱེན་པ་ཤངས་སྟོན་བསོད་ནམས་གྲགས། བསམ་པའི་ཀ་བ་གསུམ་ལ་ཕྱག་འཚལ། བསྟན་པའི་རྩ་ལ་བོ་དྷི་ས་ཏྭ། རིག་པའི་བོ་དྷི་ས་ཏྭ་བྱུང་བའི། ཟ་ཧོར་ཆོས་ཀྱི་རྒྱལ་པོ་དགེ་བ་པ། དི་པང་ཀ་ར་ཞབས་ལ་ཕྱག་འཚལ་ལོ། བསྟན་པའི་སྲོག་ཤིང་ལྷ་བཙུན་ཞབས་ལ། འགྲོ་བའི་འདྲེན་པ་དེ་ཚེ་ཆེན་པོའི། བྱང་ཆུབ་སེམས་དཔའ་ཆེན་པོ་སྟོང་ཕྲག་གཅིག། མགོན་པོ་བློ་བཟང་ཞབས་ལ་ཕྱག་འཚལ་ལོ། ཉོན་མོངས་དགྲ་ཚོགས་འཇོམས་པ་རྒྱལ་མཚན། རྒྱལ་བ་དབང་པོ་སྲིད་པའི་སྒྲ་སྙན། ཁྱབ་པ་དཔལ་བརྩེགས་སྡོམ་བརྩོན་བརྟུལ་ཞུགས་ཆེ། ཡོན་ཏན་དབང་ཕྱུག་ཞབས་ལ་ཕྱག། མཁས་བཙུན་ཆེན་པོ་ཤངས་པ་འདུལ་བ། མཁན་ཆེན་ཤངས་སྟོན་ཞང་སྟོན་བསོད་གྲགས་སོགས། བདེ་བར་གཤེགས་པ་བརྒྱད་ཀྱི་ཐུགས་མཆོག་གི། བརྒྱུད་པའི་བླ་མ་རྣམས་ལ་ཕྱག། ཏུ། རྫོགས་པར་མཛད་ཅིང་སྦས་ཡས་ཤིང་། བཀའ་དྲིན་ཐམས་ཅད་བྱིན་མི་འགྲངས་པ་ལ། གསོལ་བ་དགྲ་བདག་གིས་འཕྲལ་དུ་ཐོབ་པར་བྱེད། བཅོམ་ལྡན་འདས་འདི་རྫོགས་པ་ཆེན་པོ་དགོངས་སོ། ཁྱེད་རྣམས་ལ་ཐུགས་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་དེ། བྱ་བའི་གནས་དང་སངས་རྒྱས་མི་འགྱུར་བ་མངའ་བ་ལ་ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ། སེམས་ཅན་གྱི་སྐྱེས་བུ་དམ་པ་རྣམས་ལ་ཀུན་དགའ་ས་ཀྱི་སྒོ་ཟས། དམ་པ་དགའ་བའི་འཕྲིན་ལས་ཆོས་སྤྱོད། དགེ་འདུན་རྣམས་ཀྱི་ཕྱིར་ཕྱིར་སྤྲུལ་ཡི་སྒྲུབ་པ་ཐམས་ཅད་ཁོང་ནས། དེ་དག་གི་མཐུ་དང་ནུས་པ་ལ་བརྟེན་ནས་སེམས་ཅན་ལ་བདེ་སྐྱིད་འབྱུང་བ་རྒྱས་པར་བྱེད་པའི་བདག་པོའི་རྫོགས་པ་ཆེ། སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས་ནས་མྱུར་དུ་མངོན་པར་རྫོགས་པར་སངས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། སངས་རྒྱས་སྲས་ལེགས་པར་ཡང་དྲན་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ཐམས་ཅད་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། ཐུབ་པའི་སངས་རྒྱས་སྲས་ལེགས་པར་ཡང་དྲན་པ་ཡི་རྒྱལ་པོ་ལ་ཕྱག། ཆོས་ཐམས་ཅད་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་སྲས་ལེགས་པར་ཡང་དྲན་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ཐམས་ཅད་དུ་བཅོམ་ལྡན་འདས་ནི་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྲས་ལེགས་པར་དྲན་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཡང་དྲན་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ཐམས་ཅད་དུ་བཅོམ། གསུང་གི་སྤྲུལ་སྐུའི་གཞིར་མཛད་པ། སྟོན་མཆོག་དོན་ཀུན་གྲུབ་པ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། དེང་འདིར་གནམ་ལོའི་དུས་སྟོན་ལ། མ་གཅིག་སྲིད་པའི་རྒྱལ་མོ་མཆོག་གདུང་བས་རྩེ་གཅིག་དྲན་བཞིན་དུ། ཀུན་བཟང་མཆོད་པ་སྤྲིན་དུ་སྤྲོས། མོས་སྒོམ་རྒྱ་མཚོ་ཤར་བ་ཡི། བདེ་སྟོང་མཉམ་ཉིད་ཆུ་ཟླའི་གར། ཕྲིན་ལས་རྣམ་བཞིའི་ལྷ་མོ་ཡིས། བདག་ཅག་ལས་འདི་སྒྲུབ་པར་མཛོད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་རྒྱུག་པའི། སྡུག་བསྔལ་ཉིད་ལ་མངོན་རྒྱུག་པའི། ཞི་མཛད་ཞི་བའི་ལྷ་མོ་ཡིས། ཆགས་སྡང་ཉོན་མོངས་ཞི་བར་མཛོད། འཕྲལ་ཡུན་གཏན་བདེ་མངོན་འདོད་ཀྱང་། རང་ཉིད་གཅེས་འཛིན་གྱིས་ཕུང་བའི། རྒྱལ་མཛད་རྒྱལ་བའི་ལྷ་མོ་ཡིས། གཞན་ཕན་བྱམས་བརྩེ་རྒྱས་པར་མཛོད། སྐྱེ་འགྲོ་དབང་དུ་བསྡུ་འདོད་ཀྱང་། རང་ཉིད་མ་དུལ་གནས་མིན་པའི། དབང་མཛད་དབང་གི་ལྷ་མོ་ཡིས། རང་སེམས་དབང་དུ་སྡུད་པར་མཛོད། མི་མཐུན་ཕྱོགས་ཀུན་བཟློག་འདོད་ཀྱང་། ཆགས་སྡང་བློ་ཡིས་ཕུང་བྱེད་པའི། དྲག་མཛད་དྲག་པོའི་ལྷ་མོ་ཡིས། ཐབས་ཤེས་ལམ་གྱིས་འཚེ་བར་མཛོད། མ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་དུ་འགོད་པ་ཡི། བདག་གི་སྲས་བཅས་རྒྱལ་བའི་ལམ། མྱུར་དུ་སྒྲུབས་ཤིག་མ་གཅིག་ཀྱེ། གངས་ཅན་བསྟན་སྲིད་སླར་གསོའི་སླད། ལུས་སྲོག་ལོངས་སྤྱོད་ཡོངས་བཏང་བའི། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དམ། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དམ། རྣལ་འབྱོར་བདག་གིས་མ་གཅིག་ཀྱེ། སྔར་བཅོལ་ལས་རྣམས་ཇི་བཞིན་དུ། ད་བཅོལ་ལས་ཀྱང་སྒྲུབ་པ་དང་། བྱང་ཆུབ་བར་དུ་མི་འབྲལ་མཛོད། མ་ཡིན་པ་སྐྱེས་བུའི་དུས་བྱེད་པར་མ་གྱུར་ཅིག་བདག་ཅག་ལ་སོགས་པ་སྡིག་པ་མི་དགེ་བའི་ལས་སྣ་ཚོགས་བྱས་ཏེ་གཞན་གྱི་རྫས་ཀྱིས་འཕྲོག་པའི་དབུལ་བོར་སྐྱེས་ཏེ་འདྲེ་མོ་དང་འདྲ་བ་ལ་སྐོམ་པས་ལུས་ཡོངས་སུ་སྡུག་བསྔལ་མྱོང་བ་དེ་དག་ཐམས་ཅད་འཕྲལ་ཐམས་ཅད་ཐོབ་པར་བྱ་བ་དེ་དག་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་ཀྱི་དཔལ་ལྡན་ཕ་མ་ལ་བྱམས་པའི་སྡོམ་པ་ལ་གནས་པ་ཉིད་བྱང་ཆུབ་ཀྱི་སེམས་ཡིད་ལ་བྱེད་པ་དང་མི་འབྲལ་བར་གྱུར་ཅིག་ཨཱརྱ་སིདྡྷི་སིདྡྷི་སྭ་སྟི། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྲས་སྲས་དྲི་མེད་འོད་ཅན་ལ་འདུ་ཤེས་སྒྲུབ་པ་དེ་ཡི་བྱང་ཆུབ་ཀྱི་ཤིང་དྲུང་དུ་ཞུགས་ཏེ་སེམས་ཅན་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་སངས་རྒྱས་ཀྱི་བྱང་ཆུབ་ལ་འགོད་པ་ལས་ཀྱི་སྒྲིབ་པ་ཐམས་ཅད་ཟད་པར་བྱ་བའི་ཕྱིར་གཟུངས་སྔགས་ཀྱི་གཞི་གསུངས་པ་དེ་འདས་པའི་བྱིན་གྱིས་བརླབས་ཏེ་བདག་ཅག་ལ་སོགས་པ་མི་ཕན་ཚུན་ནུས་པའི་ཕྱིར་ཕན་བདེ་རྒྱ་མཚོ་འགྲོ་བའི་ལོངས་སྤྱོད་རྩ་བའི་བསྟན་པ་སྐྱེས་བུ་ཁྱད་པར་ཅན་པའི་བདག་པོ་མཛོད། འགྲོ་ལ་ཕན་ཕྱིར་བྱང་ཆུབ་ཚོགས་གཉིས་བར་དུ་སེམས་ཉིད་ལ་ལོག་སྤྱོད་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མྱ་ངན་མི་འབྱུང་བར་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མྱ་ངན་མི་འབྱུང་བར་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་ལས་འདས་པ་ལ་གུས་པས་ཕྱག་འཚལ་ལོ། ཆོས་དང་རྗེས་སུ་ཤེས་པ་གསུམ་ལྡན་ཏེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་ལས་འདས་པ་ལ་གུས་པས་ཕྱག་འཚལ་ལོ། ཨོཾ་ཨཱཿ་ཨུ་རུ་པྲཛྙཱ་ཏཱ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝཱ་གིནྡྲ་སུ་མ།